ཨོ་ལགས་སོ། ད་དེ་ནས་ཡང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་དང་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་ཞུ་གི་ཡོད། དེ་དང་ཆབས་ཅིག་ཡང་མུ་མཐུད་ནས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡ་གི་ཁྲོད་ནས་དང་པོ་ཨ་ནི་ངོ་སྤྲོད་ཞུ་ཡ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དབྱིབས་དང་བཀོད་པ་མདོར་བསྡུས་པ་ཡིན་ན་ང་ཚོ་གོ་བདེ་པོ་ཅན་ཞུས་པ་ཡིན་ན་བཟོ་ལྟ་ག་འདྲ་ཅིག་ཡོད་རེད། ཨ་ནི་རྒྱ་ཁྱོན་ག་འདྲ་ཅིག་ཡོད་རེད། རྣམ་པ་ག་འདྲ་ཅིག་ཡོད་རེད། འོ་དེའི་སྐོར་དེ་ཨ་ནི་དང་པོ་ངོ་སྤྲོད་ཞུ་ཡ་ཡིན། དེ་ས་བཅད་དེ་འདི་ལ་ཡིག་ཐོག་ལ་ཕུལ་བཞག་ཡོད། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དབྱིབས་དང་བཀོད་པ་ལ་སོགས་པ་དེའི་ངོ་སྤྲོད་ཞུ་ཡ་དེའི་ཐོག་ལ་ཐོག་མར་ཨ་ནི་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་དཔལ་ནཱ་ལེནྡྲའི་བསྟོད་པ་ད་ལྟ་རབ་དགའི་དབྱངས་ཟེར་དེ་རེད། འོ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་1893ལོ་ལ་འཁྲུངས་པ་རེད། ཨ་ནི་1959ལོ་ལ་དགོངས་པ་རྫོགས་པ་རེད། ད་ཁོ་རང་གིས་མཛད་པའི་ད་ལྟ་གསུང་འབུམ་ནང་ལ་ཡོད་པའི་ཨ་ནི་བཀའ་འབུམ་པོད་མཐའ་པ། འོ་དེ་ད་ང་ཚོ་འཕྲུལ་པར་དཔེ་རིང་བྱས། ཨ་ནི་ཤོག་གྲངས་དང་པོའི་རྒྱབ་ལོགས་ཀྱི་ཨ་ནི་ཡིག་ཕྲེང་དང་པོ་ནས་བྱས་པ་ཅིག་གི་བསྟོད་པ་དེ་གསལ་ཡོད་རེད། འོ་ད་བསྟོད་པ་དེའི་ནང་ལོགས་ལ་ཨ་ནི་རྒྱ་ཁྱོན་ཁོར་ཡུག་དཔག་ཚད་ཀྱིས་གཞལ་བར། སངས་རྒྱས་བྱང་སེམས་བཞུགས་པའི་གཙུག་ལག་ཁང་། ཁྱམས་དང་ཀུན་དགའ་ར་བ་ཆོས་ཁྲི་སོགས། ངོ་མཚར་བསམ་པའི་བློ་ལས་འདས་ཕྱག་འཚལ། ཞེས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་རྒྱ་ཁྱོན་ཁོ་ར་ཁོར་ཡུག་ཨ་ནི་ད་དེའི་དཔག་ཚད་ཟེར་ལབ་ཡིན་དུས་ང་ཚོ་རྒྱ་ཁྱོན་རབ་ཟེར་བ། དེ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲས་ཀྱི་བཞུགས་པའི་ཨ་ནི་ཁྱམས་ར་དང་ཀུན་དགའ་ར་བ་དང་ཆོས་ཁྲི་ལ་སོགས་པ། འོ་དེ་འདྲས་ཀྱི་ད་ངོ་མཚར་བསམ་ཡུལ་ལས་འདས་པའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ལ་ཡང་ཕྱག་འཚལ་ལོ་ཞེས་བསྟོད་ཕྱག་མཛད་པ་ནང་བཞིན་རེད། སྤྱི་ཡོངས་ཀྱི་ད་ང་ཚོ་ད་ལྟ་ཀུན་དགའ་ར་བ་གསུང་མཁན་འདི་འདུལ་བའི་གཞུང་ནང་ལོགས་ནས་ཨ་ནི་གཙུག་ལག་ཁང་ལ་གོ་བའི་རིགས་ཡོང་ཡ་ཡོད་རེད། ཡང་དེ་མ་ཡིན་པའི་སྐྱེད་མོས་ཚལ་ལ་འཇུག་པའི་དེ་འདྲ་ཡོད་རེད། དགེ་འདུན་གྱི་ཨ་ནི་ཆོས་ར་ལ་གོ་བ་དང་ཡང་དཀའ་ཐུབ་ཀྱི་གནས་དང་། དེ་མ་ཡིན་པའི་ད་ཆོས་ཁྲི་ལ་སོགས་པ་དེ་འདྲ་ལ་གོ་བ་ལ་སོགས་པ་དེ་འདྲ་ཁག་ཁ་ཤས་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་གོང་གི་ཨ་ནི་ཚིགས་སུ་བཅད་པའི་བསྟོད་པ་དེའི་ནང་ལོགས་ལ་གསུངས་པ་དང་ཨ་ནི་བསྔགས་བརྗོད་ནང་གཞི་བཞག་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྒྱ་ཁྱོན་དང་ཨ་ནི་བཟོ་དབྱིབས་ཀྱི་བཀོད་པ་ག་འདྲ་ཞིག་ཡོད་རེད་ཟེར་ལབ་པ་ཡིན་ན། ད་དེའི་སྐོར་དེ་ཨ་ནི་རྒྱ་ནག་གི་སྡེ་སྣོད་འཛིན་པ་ཡེ་ཅིན། ད་ཡེ་ཅིན་དེ་སྤྱི་ལོ་635ནས་713བར་དུ་བྱོན་པ་རེད། འོ་ད་ཁོ་རང་མཛད་པའི་ད་ལྟ་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་གསུང་ཡ་དེ་རེད། ད་ཐང་གི་བཙུན་པའི་པར་སྐྲུན་དེ་ད་ལྟ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་2010ལོ་ལ་པར་སྐྲུན་བྱས་པའི་ཨ་ནི་ཤོག་གྲངས་105ནས་113བར་དུ། འོ་རྒྱ་གར་འཕགས་པའི་ཡུལ་གྱི་ནང་ལོགས་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་བཀོད་པའི་སྐོར་དེ་ད་ལྟ་བཙུན་པ་ཡེ་ཅིན་གྱིས་མཛད་པའི་རྒྱ་གར་ཡུལ་དུ་བྱོན་པའི་ད་ལྟ་བཙུན་པ་ཟེར་དེའི་ནང་ལ་ཁ་གསལ་ཤོས་དང་རྒྱས་ཤོས་ཡོད་རེད། དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ནང་ལོགས་ཀྱི་ནང་རྟེན་ཨ་ནི་ཐུན་མོང་མ་ཡིན་པའི་ད་ངོ་མཚར་ཁྱད་དུ་འཕགས་པའི་རྟེན་གྱི་སྐོར་དེ་ཚོ་ཡང་ང་ཚོ་ཆག་ལོ་ལོ་ཙཱ་བ་ཆོས་ཀྱི་དཔལ་གྱིས་མཛད་པའི་རྣམ་ཐར་ནང་ལོགས་ལ་གསལ་ཤོས་ཅིག་ཡོད་རེད། རྒྱས་ཤོས་ཡོད་རེད། འོ་དེ་ཡིན་དུས་ད་ལྟ་བཙུན་པ་ཡེ་ཅིན་གྱིས་མཛད་པའི་ཨ་ནི་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་ཟེར་ཡ་དེ་གཞི་བཞག་བྱས་ནས་ད་རྣམ་པ་ཚོ་འདིར་མར་ངོ་སྤྲོད་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དེའི་ནང་ལོགས་ལ་འཁོད་པ་གཞི་བཞག་བྱས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཕྱི་ནང་གི་བཀོད་པ་ཡིན་ནའི་རེད། ཨ་ནི་ས་གཞི་དེ་འདྲ་གི་བཞེངས་སྐྲུན་གནང་བའི་ཨ་ནི་མཛེས་སྡུག་གི་ཉམས་ལ་ལྡན་པའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་གཡས་གཡོན་ད་མཛེས་ཉམས་ཀྱི་གཟི་བརྗིད་དེ་ཟེར་ཡོད་རེད་པ། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་རྒྱ་ཁྱོན་དང་ང་ཚོ་བཀོད་པ་ལ་སོགས་པ་དེ་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་གཡས་གཡོན་ལ་ཡོད་པ་དགོན་སྡེ་ཚང་མ་ལ་དཔེ་དེ་གཟི་བརྗིད་ཁོ་རེ་མར་གནས་ཡོད་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་ད་དུས་རབས་བདུན་པའི་ནང་ལོགས་ལ་ཡིན་དུས་ཨ་ནི་ནུབ་ཕྱོགས་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲ་ལ་ཡང་འགྲན་ཟླ་ཐུབ་མཁན་ཅིག་ད་དགོན་པ་གཞན་དག་ཡོད་མ་རེད། དེ་ཡིན་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཕྱི་ནང་གི་ཨ་ནི་ངོ་མཚར་ཨ་ནི་ལྟ་ན་སྡུག་པའི་བཀོད་པ་དེ་ཚོ་ཨ་ནི་བསམ་ཡུལ་ལས་འདས་པ་རབ་ཅིག་ཡོད་རེད། ད་བསམ་ཡུལ་ལས་འདས་པ་བརྗོད་པ་ཡིན་ནའི་ད་ཁོ་རང་གི་དབང་པོའི་ཡུལ་དུ་གྱུར་པའི་གཞི་བཞག་བྱས་ནས་ཨ་ནི་འབད་རྩོལ་ཆེན་པོའི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བཀོད་པ་དེ་ཨ་ནི་རགས་ཙམ་ཅིག་མར་ཡིག་ཐོག་ལ་བཀོད་ཀྱི་ཡིན། དེ་འདྲ་ཡིན་དུས་ད་ངོ་མཚར་ལྟ་ན་སྡུག་པའི་ཨ་ནི་ཆོས་སྡེ་ཆེན་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཕྱིའི་དབྱིབས་དེ་ཨ་ནི་སྤྱིར་བཏང་གི་ང་ཚོ་རྒྱལ་པོའི་མཁར་གྲོང་ཨ་ནི་རྫོང་འདྲ་བོ་འདུག་པ། རྒྱལ་པོའི་མཁར། འོ་དེ་འདྲ་གི་ཨ་ནི་གྲུ་བཞི་གྲུ་རྐྱང་ཅིག་དང་ཕྱོགས་ཀུན་ནས་མཚུངས་པ་རབ་ཅིག་ཡོད་རེད། དེ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ཟུར་བཞིའི་བྱ་སྐྱིབས་དེ་ཚོ་ཨ་ནི་མཁར་གདུང་ཕར་བསྲིངས་བྱས་ཨ་ནི་དཔངས་མཐོ་པོ་ཡོད་པ། ཨ་ནི་རྩིག་པ་དེ་ཚོ་མཁར་གྱང་གྱང་གི་དེ་འདྲའི་རྣམ་པ་ཡིན་པ། ཨ་ནི་གཙུག་ལག་ཁང་དེ་ཨ་ནི་ཕྱིའི་ལྕགས་རིས་ཡོངས་སུ་བསྐོར་ཡོད་པ། ཨ་ནི་གཙུག་ལག་ཁང་གི་སྲང་ལམ་དུ་ཆ་བཞག་པ་ཡིན་ན་གཡས་གཡོན་གྱི་ད་ཁང་པ་ཚང་མ་ལོ་ཨ་ནི་ང་ཚོ་རྒྱུ་ཆ་འདི་ཨ་ནི་ས་ཕག་གི་རྩིག་པ་ཤ་སྟག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ང་ཚོ་རྩིག་པ་དང་གྱང་དང་ཚང་མ་ལོ་ཨ་ནི་ས་ཕག་བརྩིགས་ཡོད་པ་ཡིན་ཙང་འོ་དེའི་མཚོན་བྱེད་ཀྱི་དེ་ལས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ་གྱི་སྐུ་པར་ཅིག་ཕུལ་ཡོད། དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ང་ཚོ་རྒྱ་ཁྱོན་དེ་ཡར་མཐོ་ཚད་དབང་དུ་བྱས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐོག་བརྩེགས་མང་ཆེ་ཐོག་བརྩེགས་གསུམ་ཅན་རེད་གསུངས་ཤག་ད་འགའ་ཤས་ནང་ལ་ཐོག་བརྩེགས་བཞི་ཡོད་པ་དང་ཐོག་བརྩེགས་དགུ་ཐོག་ཡིན་པའི་རིགས་ཅིག་ཡོད་པ། ད་སྤྱི་ཡོངས་ཀྱི་ང་ཚོ་དགོན་པ་ཁག་དང་དེ་ཚོའི་རིགས་དེ་ཐོག་བརྩེགས་གསུམ་ཅན་དེ་མང་ཆེ་ཡིན་ས་རེད། དེ་ཡིན་དུས་ཁང་པ་མང་ཆེ་ཐོག་བརྩེགས་གསུམ་ཅན་རེད། ཨ་ནི་ཐོག་བརྩེགས་རེ་རེ་གི་ཨ་ནི་མཐོ་ཚད་དེ་ལ་ཡང་རྒྱ་ནག་གི་རྩིས་སྟངས་བྱས་པ་ཡིན་ན་སྲང་1་ལྷག་ཙམ་ཡོད་རེད་གསུངས་ཤག་ད་སྲང་1་ཟེར་དེ་གནའ་རབས་རྒྱ་ནག་གི་རིང་ཚད་མཐོ་ཚད་ཀྱི་ད་འཇལ་ཡག་གི་ཚད་གཞི་གཅིག་རེད། ད་སྲང་རེ་རེ་ལ་དེང་སང་བྱས་པ་ཡིན་ན་ཕུད་10་ཟེར་ཞིག་རེད། ད་དེ་ལ་ང་ཚོ་བོད་སྐད་ག་རེ་ལབ་དགོས་ཡོད་མེད་མི་གསལ་གསལ་པོ་ཤེས་མ་སོང་། དེ་ནས་ད་ཁང་པའི་ནང་ལོགས་ཀྱི་ང་ཚོ་གདུང་མ་དང་ལྕམ་ལ་སོགས་པ་དེ་ཚོ་ཚང་མ་ལ་ཨ་ནི་འཕྲེད་ལ་ཕར་བཏང་ཡོད་པ། ཨ་ནི་གནམ་གཅལ་གྱི་སྟེང་ལ་ཡང་ད་ལྟ་ས་ཕག་ཚོ་བསྒྲིགས་ཡོད་པ། འོ་ད་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ཨ་ནི་ད་ལྟ་ས་ཕག་དང་གདུང་དང་ལྕང་མ་ལ་སོགས་པ་བསྒྲིགས་པ་མ་གཏོགས་དམིགས་བསལ་གྱི་ང་ཚོ་ད་རྒྱན་རིས་ལ་སོགས་པ་དེ་འདྲ་ག་གེ་མི་འདུག་ད་གཙུག་ལག་ཁང་གི་ཕྱི་རོལ་ལ་ཡང་སྤྱི་ཡོངས་ཀྱི་ང་ཚོ་མི་གཅིག་ཨ་ནི་ལྷོད་ལྷོད་བྱས་ནས་ད་འགྲོ་ཐུབ་པའི་ཨ་ནི་སྐོར་རའི་སྐོར་ལམ་ཡོད་པ་བྱས། ཨ་ནི་གཙུག་ལག་ཁང་གི་རྒྱབ་ལོགས་འདི་ཧ་ཅང་གི་མཐོ་པོ། ཨ་ནི་ག་ཚོད་རྩིག་པ་དེ་ཚོའི་ཕྱིའི་ར་བ་ལ་སོགས་པ་དེ་ཚོ་ཧ་ཅང་གི་གཟར་པོ་ཡོད་པ། དེའི་ཕྱིའི་ར་བའི་མཐོ་ཚད་ཆ་བཞག་པ་ཡིན་ན་ད་ཅི་ང་ཚོ་རྒྱ་ནག་གི་སྔོན་མ་གི་གནའ་རབས་ཀྱི་རྩིས་ཐག་བྱས་པ་ཡིན་ན་ཨ་ནི་སྲང་3་ནས་ཨ་ནི་4་ལྷག་ཙམ་དེ་འདྲ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་མཁར་ནང་བཞིན་ཡོད་པ་ཡིན་ཙང་དེའི་གྱང་གི་སྟེང་ལ་ཡང་ཆེ་ཆུང་དེ་སྤྱིར་བཏང་གི་མིའི་གཟུགས་པོའི་ཆེ་ཆུང་ཙམ་གྱི་ཨ་ནི་ང་ཚོ་རྒྱུ་ཆ་འཇིམ་པ་ལས་བཟོས་པ་དེ་འདྲ་གི་རྒྱན་གོས་སྣ་ཚོགས་པ་དེ་འདྲ་གི་ཨ་ནི་བཟོ་ལྟ་བཏོན་ཡོད་རེད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཚོགས་ཁང་གི་ཨ་ནི་ཟུར་རེ་རེ་ལ་ཡང་ཨ་ནི་གྲྭ་ཤག་ཁག་དགུ་དགུ་ཡོད་པ་བྱས། ཨ་ནི་གྲྭ་ཤག་རེ་རེ་ཆེ་ཆུང་དེ་གནའ་རབས་རྒྱ་གར་གྱི་ད་ལྟ་ཁ་སང་རྒྱ་ནག་གི་རྩིས་སྟངས་ཀྱི་ཨ་ནི་སྤང་ཀྲང་ཟེར་ཏེ་ད་ཕུད་15་མ་ཕལ་ཆེར་100་ལྷག་ཙམ་དེ་འདྲ་ཅིག་རེད། འོ་དེ་འདྲས་རེ་རེ་ཡོད་རེད། དེ་ནས་ཁང་པའི་རྒྱབ་ལོགས་ཀྱི་ཨ་ནི་རྩིག་པའི་ངོས་ལ་ཡོད་པའི་ཨ་ནི་སྒེའུ་ཁུང་དེ་ཚོ་མང་ཆེ་ཨ་ནི་ཕྱི་རོལ་གྱི་བྱ་སྐྱིབས་ལ་སོགས་པ་དེ་ཚོ་ལ་ཡང་མར་ཁ་གཏད་ནས་ཕུབ་བཞག་དེ་ནང་བཞིན་གྱི་ད་གྲྭ་ཤག་གི་སྒོ་དེ་ཚོ་སྒོ་ང་ཚོ་ད་སྒོ་ཉིས་བརྩེགས་མ་ཡིན་པ་ཨ་ནི་སྒོ་ཁེར་སྒོ་ད་སྒོ་གཅིག་རང་ཡིན་པ། ཨ་ནི་སྒོ་དེ་ཚོ་ཧ་ཅང་གི་ཨ་ནི་མཐོ་པོ་དང་གཟི་བརྗིད་ཅན་ཡིན་པ། ཡིན་པ་ཡིན་ནའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དགེ་འདུན་པའི་གྲྭ་ཤག་དེ་ཚོའི་སྒོ་ལ་ཡང་ཨ་ནི་སྒོ་ཡོལ་བརྒྱབ་ཆོག་གི་མ་རེད། སྒོ་ཡོལ་བརྒྱབ་ཆོག་གི་མེད་པ་ཡིན་ཙང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་གྲྭ་ཤག་གི་ཁང་པའི་ནང་ལོགས་ནས་གྲྭ་ཤག་གཞན་དག་ཚང་མ་ལོ་ཨ་ནི་གཅིག་ནས་བལྟས་པ་ཡིན་ན་ཚང་མ་ལོ་མཐོང་ཐུབ་ཀྱི་རེད། འོ་དེ་འདྲ་ཡིན་དུས་དེ་ལ་ཡང་ད་ལྟ་དེའི་མཚོན་བྱེད་ཀྱི་སྐུ་པར་ཅིག་ཕུལ་ཡོད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགོན་པ་ཁག་12འམ་ཡང་ན་མར་ཁ་ཐུག་བང་བསྒྲིགས་ནས་ཡོད་པའི་དགོན་པ་བརྒྱད་ཡོད་པའི་ནང་ནས་གཅིག་གི་སྐུ་པར་དེ་ཕུལ་ཡོད། ད་བཟོ་ལྟ་རུ་མང་ཆེ་སྐུ་པར་གཅིག་མཚུངས་རེད། ད་མ་གཞི་གཤམ་ལ་མར་ལོ་རྒྱུས་ནང་ལོགས་ལ་ཐོན་ཡོང་གི་རེད། འོ་ད་དེའི་ནང་ལ་བལྟས་པ་ཡིན་ན་ཨ་ནི་གྲྭ་ཤག་དེ་ཚོ་ཁེར་སྒོ་ཅན་ཡིན་པ། ཨ་ནི་གཟི་བརྗིད་ཅན་ཡོད་པ། ཨ་ནི་སྒོ་ཡོལ་བཀལ་མ་བཅུག་པ། ད་སྒོ་ཡོལ་བཀལ་མི་བཅུག་པའི་རྒྱུ་མཚན་དེ་འོག་ལ་མར་དགེ་འདུན་པའི་སྒྲིག་ཁྲིམས་སྐོར་ལ་མར་ཕལ་ཆེར་སླེབས་ཡོང་གི་རེད། ཞིབ་ཕྲ་དེ་དུས་ཞུ་ཆོག་གི་ཞུ་བ་ཡིན། འོ་ད་དེ་ཡིན་དུས་ད་གྲྭ་ཤག་གི་སྒོ་གཅིག་ནས་བལྟས་པ་ཡིན་ན་ཕྱོགས་ཐམས་ཅད་ནས་མཐོང་ཐུབ་པའི་ཁྱད་ཆོས་ག་རེ་ཡོད་མེད་དེ་ད་ལྟ་སྐུ་པར་དེ་ལ་བལྟས་པ་ཡིན་ན་གསལ་པོ་བྱས་མཁྱེན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་མདོར་བསྡུས་པ་ཡིན་ན་གྲྭ་ཤག་ལ་ཡང་སྒོ་ཡོལ་བཀལ་མ་བཅུག་པ་རྒྱུ་མཚན་གཅིག་དེ་ག་རེ་ཟེར་ལབ་པ་ཡིན་ན། སྒོའི་ཕྱི་རོལ་མར་ད་གཅིག་ནས་བལྟས་པ་ཡིན་ན་ཕྱོགས་བཞིའི་གྲྭ་ཤག་དེ་ཚོ་ཧ་ཅང་གི་གསལ་པོ་མཐོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་མཐོང་ཐུབ་ཀྱི་ཡོད་པའི་དབང་གིས་ཨ་ནི་དགེ་འདུན་པ་དེ་ཚོས་ད་སྦ་གསང་བྱེད་དགོས་ཡག་གི་དེ་འདྲས་ད་ཚུལ་མིན་གྱི་སྤྱོད་པ་ནམ་ཡང་ཨ་ནི་བྱེད་ཀྱི་མ་བྱེད་པའི་ཁྱད་ཆོས་ཡོད་རེད། འོ་དེ་འདྲས་ཡིན་དུས་ད་གྲྭ་ཤག་གི་ཟུར་གཅིག་གམ་ཡང་ན་དགོན་པའི་ཨ་ནི་རྩིག་པའི་ཟུར་གཅིག་ནས་བལྟས་པ་ཡིན་ན་ཨ་ནི་གཞན་དག་ཚང་མ་ལོ་ཨ་ནི་མཐོང་ཐུབ་པའི་འོ་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད་གསུངས་པ་ནང་བཞིན་དེ་ལ་ཡང་སྐུ་པར་གཅིག་ཕུལ་བ་དེའི་ཐོག་ནས་གསལ་པོ་གཅིག་ཆགས་ཀྱི་རེད། དེ་ནས་གཙུག་ལག་ཁང་གི་ཡང་སྟེང་གི་ད་ང་ཚོ་ཕྱོགས་བཞི་ཟུར་བཞི་ག་ལ་ཡང་ཨ་ནི་རྒྱུ་ཆ་སོ་ཕག་གི་ད་སོ་ཕག་ཟེར་བ་ལབ་ཡིན་ན་ང་ཚོ་ས་ཕག་དེ་རེད། དེང་སང་ཁ་སྐད་བྱས་པ་ཡིན་ན་འོ་ས་ཕག་གིས་གྲུབ་པའི་ཚོགས་ཁང་ཆེན་པོ་རེ་རེ་ཡོད་རེད། ཨ་ནི་ཚོགས་ཁང་དེ་ཚོའི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17་གྲུབ་ཆེན་80་ལ་སོགས་པའི་ཨ་ནི་མཁས་ཤིང་གྲུབ་པ་བརྙེས་པ་ཨ་ནི་པཎྜི་ཏ་དེ་ཚོའི་དང་དེ་ནང་བཞིན་དེ་སྔོན་ལས་ད་ཚོགས་ཁང་དེ་ཚོ་པཎྜི་ཏ་དེ་ཚོ་བཞུགས་སའི་ཚོགས་ཁང་ཡིན་པ་གསུངས་སྲོལ་ཡོད་རེད། དེ་འདྲ་ཡིན་དུས་ད་གཙུག་ལག་ཁང་དེའི་ཨ་ནི་སྤྱི་ཡོངས་ཀྱི་ང་ཚོ་ཕྱོགས་བཞི་ལ་ཡང་སྒོ་ཆེན་བཞི་ཡོད་རེད། འོ་ད་སྒོ་ཆེན་དེ་ཚོ་མང་ཆེ་གི་ཟེར་ནས་མི་འདུག་གཙོ་བོ་དེ་ད་གཙུག་ལག་ཁང་གི་ཨ་ནི་རྒྱལ་སྒོ་རང་དེ་ཁ་ནུབ་ཀྱི་ཕྱོགས་ལ་ཡང་ཨ་ནི་སྐོར་བྱས་བཞེངས་ཡོད་རེད། དེ་ཡིན་དུས་ད་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡོད་པའི་སྒོ་མཆོར་དེ་ཚོ་ཨ་ནི་ཧ་ཅང་གི་ཡངས་པོ་རྒྱ་ཆེ་བོ། ཨ་ནི་ད་ལྟ་སྒོ་ཆེན་སྟེང་ཆ་བཞག་པ་ཡིན་ན་རི་མོ་སྣ་ཚོགས་ཀྱི་ཨ་ནི་རྒྱན་གོས་ཡོད་པ་དེ་འདྲས་ཀྱི་ཁྱད་ཆོས་འདུག་ད་དེ་ནང་བཞིན་གྱི་ཨ་ནི་གཙུག་ལག་ཁང་གི་ཨ་ནི་རྩིག་པའི་ལྡེབས་རིས་ཀྱི་ལྡེབས་རིས་ངོས་ལ་ཆ་བཞག་པ་ཡིན་ན་ཨ་ནི་རི་མོ་སྣ་ཚོགས་ང་ཚོ་ལྡེབས་རིས་ནང་བཞིན་བྲིས་རིས་སྣ་ཚོགས་ཡོད་པ། ཨ་ནི་ཚུར་འབུར་གཟུགས་སྟོན་པའི་ཨ་ནི་བརྐོས་པའི་རི་མོ་དེ་འདྲས་ཀྱི་ཐོག་ནས་ཨ་ནི་མཛེས་རྩལ་གྱི་ཧ་ཅང་གི་ཕྱུག་པོ་ཡོད་པ། ཨ་ནི་དེ་ཚོའི་ཐོག་ནས་ བལྟས་པ་ཡིན་ནའི་ཧ་ཅང་གི་གསོན་ཉམས་དོད་པོ་དང་། ཨ་ནི་མིའི་ད་ང་ཚོ་ག་རེ་ཟེར་ཡིད་དབང་ཅིག་ཅར་དུ་ཨ་ནི་འཕྲོག་ཐུབ་པ་ལ་སོགས་པ་འདི་འདྲ་གི་ཁྱད་ཆོས་འདུག་དེ་ནང་བཞིན་གྱི་གཙུག་ལག་ཁང་གི་སྒོ་ཆེན་དེ་ཚོ་ད་སྒོ་དང་སྒོ་ཁྱུད་དང་སྒོ་ལོགས་ཟེར་ལབ་པ་ནང་བཞིན་གྱི་ཨ་ནི་དེ་ཚོ་ཚང་མ་ལོ་ཨ་ནི་གྲྭ་ཤག་ཁག་དང་ཚུར་མཐུད་ཡོད་རེད། ཨ་ནི་གྲྭ་ཤག་སོ་སོ་ལ་ཆ་བཞག་པ་ཡིན་ན་ད་ཅི་ང་ཚོ་ཞུས་པ་ནང་བཞིན་རེད། སྒོ་ཆུང་ཆུང་རེ་རེ་ཡོད་པ་བྱས། དེ་ཁེར་སྒོ་ཡིན་པ་བྱས། ཨ་ནི་སྒོ་མཆོར་གྱི་འོག་ནས་ཨ་ནི་མདུན་ཕྱོགས་ལ་ཚུར་ང་ཚོ་ད་རྒྱ་ཁྱོན་རབ་བྱས་པ་ཡིན་ན་གོམ་པ་གཉིས་ཙམ་གྱི་སར་ཡང་ཨ་ནི་ཀ་བ་ཆེན་པོ་བཞི་ཞིག་ཡང་བསླངས་ཡོད་པ་བྱས། ཨ་ནི་ཕྱི་སྒོ་དེ་ཧ་ཅང་གི་རྒྱ་ཆེ་པོ་མེད་པ་ཡིན་ནའི་ཧ་ཅང་གི་བརྟན་པོ་དང་ཨ་ནི་བབ་ཆགས་པོ་དེ་འདྲ་ཡོད་རེད། ཁྱད་ཆོས་དེ། འོ་ད་དེ་ཚོའི་འགྲེལ་བཤད་ཀྱི་མཚོན་བྱེད་དུ་ཡང་འདི་ལ་སྐུར་པ་ཅིག་ཕུལ་ཡོད། འོ་དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོས་ཉི་མ་འཆར་ཅན་ད་མི་སྔ་དགོང་ཉིན་གསུམ་ལ་སོགས་པ་དེ་འདྲས་ཀྱི་གསོལ་ཚིགས་བཞེས་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་ད་གང་ལྟར་ཉི་མའི་གུང་གི་གསོལ་ཚིགས་བཞེས་པའི་སྐབས་ལ་ཆ་བཞག་པ་ཡིན་ན། ཨ་ནི་གསོལ་ཚིགས་བཞེས་པའི་སྐབས་ལ་ང་ཚོ་དུས་མ་ཡིན་པའི་བགེགས་དང་ད་དེ་འདྲས་ཀྱི་ཨ་ནི་བར་ཆད་དང་གནོད་པ་ཟློག་ཡག་གི་ཆེད་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོ་ད་ཉིན་གུང་གསོལ་ཚིགས་བཞེས་པའི་སྐབས་ལ་ཆ་བཞག་པ་ཡིན་ན། ཨ་ནི་གཙུག་ལག་ཁང་གི་རྒྱལ་སྒོ་དེ་ཚོ་ཧ་ཅང་གི་དམ་པོར་རྒྱབ་ཡག་གི་ལུགས་སྲོལ་ཡོད་རེད། དེ་ནང་བཞིན་གཙུག་ལག་ཁང་གི་ཁྱམས་རའི་རྒྱ་ཁྱོན་ལ་ཆ་བཞག་པ་ཡིན་ན་ཕལ་ཆེར་གོམ་པ་30་ལྷག་ཙམ། འོ་དེ་འདྲ་གི་རྒྱ་ཁྱོན་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ཀྱི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ག་ཚོད་རེད། ཁྱམས་རའི་རྒྱ་ཁྱོན་ལ་ཡང་གོམ་པའི་གྲངས་ཀ་30་ཙམ་ཡོད་རེད་ཟེར་ཏེ། གོམ་པའི་གྲངས་ཀ་དེ་རྒྱ་ནག་གི་རྒྱ་ཁྱོན་ཨ་ནི་ག་ཚོད་ཚད་འཇལ་ཡག་གི་ཚད་གཞི་དེ་འདྲ་ཅིག་རེད། ད་རྒྱ་ནག་གི་ད་ལྟ་གོམ་གྲངས་བརྩིས་ཏེ་ཨ་ནི་རྒྱ་ནག་ཁོ་རང་གི་རྒྱལ་རབས་ཆ་བཞག་པ་ཡིན་ན་ད་ལྟ་ཀྲིག་རྒྱལ་རབས་ཀྱི་དུས་ཚོད་ལ་གོམ་པའི་གྲངས་ཀ་གཅིག་ལ་ང་ཚོ་ཁྲེ་ཙེ་8་དང་། ཨ་ནི་ཧྲང་རྒྱལ་རབས་ཀྱི་དུས་ཚོད་ལ་ཡང་གོམ་པ་རེ་རེ་ལ་ཡང་ཨ་ནི་ཁྲེ་ཙེ་6་6་བྱས། དེ་ནས་ཐང་རྒྱལ་རབས་སྐབས་ལ་ཨ་ནི་གོམ་གྲངས་རེ་རེ་ལ་ཡང་ཨ་ནི་ཁྲེ་ཙེ་5་དེ་འདྲའི་གི་བརྩི་སྲོལ་འདུག་ད་དེ་ཚོ་ད་ལྟ་ཐང་གི་བསྟན་བཅོས་དྲུག་ཟེར་དེའི་ནང་ལོགས་ལ་གསལ་ཡོད་རེད། དེང་སང་གི་ང་ཚོ་སྤྱི་ཚོགས་ཀྱི་ད་གོམ་པ་རེ་རེ་ལ་ཡང་སེན་ཊི་མི་ཊར་722་འོ་དེ་འདྲའི་ཅིག་བརྩི་སྲོལ་ཡོད། ད་ཡིན་པ་ཡིན་ནའི་ང་ཚོ་ད་སེན་ཊི་མི་ཊར་དང་ཕིཊ་ཟེར་དེ་ཚོ་ང་ཚོ་བོད་སྐད་སྒང་ལ་ག་རེ་ག་རེ་ལབ་དགོས་ཀྱི་ཡོད་མེད་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ལྟ་སྒྲ་སྐད་ཟེར་ནས་མི་འདུག་ད་ཨིན་ཇི་སྐད་ལ་སོགས་པ་དེ་ཚོ་བེད་སྤྱོད་བྱེད་དགོས་ཆགས་སྲིད། ཡིན་དུས་རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ང་ཚོ་ར་བའི་ད་མ་གི་ཞལ་ལག་ཟེར་ནས་མི་འདུག་དེའི་དོན་དུ་ཚང་མ་ལོ་ཨ་ནི་ས་ཕག་གི་ཚགས་དམ་པོས་བསྒྲིགས་ཡོད་པ། ཨ་ནི་ས་ཕག་གི་རེ་རེ་བར་དུ་གི་ཚགས་ཆ་བཞག་པ་ནས་བར་མཚམས་ཆུང་ཤོས་ལ་ཨ་ནི་ཚུའུ་5་ནས་10་བར་དུ་ཡོད་པ། ཨ་ནི་གཙུག་ལག་ཁང་གི་ཁྱམས་ར་དང་ད་ལྟ་ཁྱམས་རའི་རྒྱབ་དང་མདུན་ལ་སོགས་པ་དེ་ཚོའི་རྩིག་པའི་ལྡེབས་ལ་ཡང་ད་ང་ཚོ་རྒྱན་རིས་སྣ་ཚོགས་ཀྱི་འོ་དེ་འདྲས་སྤྲས་བྱས། སྤྱི་ཡོངས་ཀྱི་ང་ཚོ་བལྟས་པ་ཙམ་གྱིས་ཨ་ནི་ཐང་ག་ཆེན་པོ་ཅིག་ལ་ཡ་མར་བཀྲམ་བཞག་པ་ནང་བཞིན་ཡོད་རེད། ད་དེ་ཚོའི་དབྱིབས་དང་བཀོད་པ་འདྲ་པོ་དེ་དེང་སང་བལྟས་ཡོད་མ་རེད། ད་གཏོར་ཚར་བ། འོ་དེ་འདྲ་ཡིན་དུས་ད་གང་ལྟར་གཙུག་ལག་ཁང་གི་ད་ག་ཚོད་རེད། ད་རྒྱན་སྤྲོས་རི་མོ་ལ་སོགས་པ་རིགས་ཁ་ཤས་ང་ཚོ་ཁམ་བུའི་འབྲས་བུའི་ནང་ལོགས་ཀྱི་ད་སྙིང་ལྟ་བུ་དེ། འོ་ནང་བཞིན་གྱི་ད་རྡོ་རྗེ་གཟེགས་མ་རེད། ཨར་འདམ་ལ་སོགས་པ་དེ་ཚོ་ད་བཟོ་སྟངས་སྐབས་ལ་ཡ་བྱེ་མའི་ཁུ་བ་དང་མཉམ་དུ་བསྲེས་བྱས་ཨ་ནི་རྩིག་པའི་ངོས་ལ་ཡ་སྦྱར་ཡག་ཨ་ནི་དེ་ཚོའི་ཐོག་ལ་ཡ་ད་ལྟ་འབུར་གཟུགས་བཏོད་པ་དེ་འདྲ་ཧ་ཅང་གི་སྙིང་རྗེ་པོ་འདུག་ད་ང་ཚོ་བོད་པའི་གཙུག་ལག་ཁང་དང་ལྷ་ཁང་དང་དེ་ཚོའི་ནང་ལོགས་ལ་ཨ་ནི་ཞལ་ལག་བཟོ་སྟངས་དང་ཞལ་ལག་སྒང་ལ་ཡ་འོ་ལྡེབས་རིས་བྲིས་སྟངས་ལ་སོགས་པ་དེ་ཚོའི་བཟོ་སྟངས་སྐོར་དེ་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྒྱན་རིས་ཀྱི་གྲུབ་སྟངས་ཆ་བཞག་པ་ཡིན་ན་ཐོག་མར་ཨ་ལས་འཛུགས་སྐྲུན་གྱི་བཟོ་སྟངས་དེ་ཚོ་ཨར་འདམ་བེད་སྤྱོད་བྱས། ཨ་ནི་སོ་ཕག་དང་དེ་ཚོའི་ང་ཚོ་རྡོ་ཧྲུག་ཟེར་བ་དང་རྡེའུ་ཆུང་ཆུང་དེ་ཚོ་གོ་རིམ་རིམ་པ་བྱས་ནས་ཨ་ནི་རྩིག་པའི་ངོས་དང་ཨ་ནི་ཁྱམས་རའི་མཐིལ་ལ་སོགས་པ་དེ་ཚོ་ལ་མར་སྦྱར། དེའི་རྗེས་ལ་ཡང་ད་ལྟ་ཨར་འདམ་གྱི་ས་རེད། དེ་ནས་སྣུམ་གྱི་ཁུ་བ་རེད། ཨ་ནི་འབྲུ་ལ་སོགས་པ་དེ་ཚོ་མཉམ་དུ་ཆུའི་ནང་ལ་སྦངས་ནས་སྡེབ་བྱས། ཨ་ནི་ཉི་མ་མང་པོ་བཞག་དགོས་ཡ། ཨ་ནི་དེའི་རྗེས་ལ་ཡང་ད་ལྟ་ཚུར་སྡེབ་པའི་ཁུ་བ་ལ་སོགས་པ་དེ་ཚོ་རྩིག་པའི་ངོས་དང་རྡོ་གཅལ་དང་ཨ་ནི་དེ་ཚོ་ལ་ཡང་ཆ་སྙོམས་པོ་བྱས་བྱུག་ཨ་ནི་དེའི་སྒང་ལ་ཡང་རྩྭ་སྔོན་པོས་མར་གཡོགས་བྱས་ཉི་མ་30་ཙམ་ཅིག་ཁ་ཚ་ཉི་མ་3་ཙམ་ཅིག་ཨ་ནི་མར་ང་ཚོ་གྲིབ་སྐམ་ལ་འདི་འདྲའི་སྐམ་པོ་བཟོས་བྱས། ཨ་ནི་བསིལ་སྐམ་བཏང་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོ་རྡོ་འཇམ་པོ་དེ་འདྲ་གི་བརྡར་རྡོ་བཅད་བྱས། ཨ་ནི་ཚུར་འཇམ་བརྡར་བྱེད་དགོས་ཡ། ཨ་ནི་དེའི་སྟེང་ལ་ཡང་ད་ལྟ་ས་ཕག་ལ་སོགས་པ་དེ་འདྲ་གི་ས་རྩི་དམར་པོ་དང་། ཨ་ནི་ལི་ཁྲི་དང་དེ་འདྲ་གི་མར་བསྐྱར་དུ་བྱུགས་པ་ཡིན་པ་ཡིན་ན། ཨ་ནི་དེའི་སྒང་ལ་སྣུམ་གྱི་ཁུ་བ་བྱུགས། དེ་འདྲ་བྱས་པ་ཡིན་ན་ཨ་ནི་རྩིག་པའི་ངོས་དང་རྡོ་གཅལ་ལ་སོགས་པ་དེ་ཚང་མ་ལ་ང་ཚོ་རྦད་དེ་ཧ་ཅང་གི་འཇམ་པོ། ཨ་ནི་མེ་ལོང་ནང་བལྟས་པ་ནང་བཞིན་དེ་འདྲ་ཡོད། ང་ཚོ་བོད་པའི་ཨ་ཀ་ཆགས་སྟངས་ནང་བཞིན་རེད། འོ་དེ་འདྲས་ཆགས་ཀྱི་རེད། དེ་ཡིན་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཚོགས་ཁང་གི་ང་ཚོ་སྐས་འཛེག་དེ་ཚོ་ཆ་བཞག་པ་ཡིན་ནའི་ཚང་མ་ལ་བཟོ་སྟངས་དེ་འདྲ་བྱས་ནས་བཟོས་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་ཀྱི་ད་ཨ་ལས་འཛུགས་སྐྲུན་གྱི་རིམ་པ་དེ་ཚོ་འོ་དེ་འདྲ་བྱས་ནས་བཞེངས་པ་ཡིན་ཙང་། ཨ་ནི་ང་ཚོ་ལོ་མང་པོ་ཕྱིན་པ་ཡིན་ནའི་ཧ་ཅང་གི་སྲ་ཞིང་བརྟན་པ། འོ་དེ་འདྲས་ཀྱི་ཨ་ནི་གཙུག་ལག་ཁང་གི་ད་ང་ཚོ་ཨར་འདམ་ལ་སོགས་པ་དེ་ཚོའི་ཁ་དོག་ཡལ་ཡས་མེད་པ། འོ་དེ་འདྲས་ཆགས་ཡ་དེ་བཟོ་སྟངས་ཀྱི་ད་རིམ་པ་འདྲ་པོ་ཨ་ལས་འཛུགས་སྐྲུན་གྱི་ཁྱད་ཆོས་དེ་འདྲས་ཡོད་པ་ཡིན་ཙང་འདི་ཆགས་པ་རེད། འོ་དེ་འདྲ་ཡིན་ཙང་དེ་ལ་ཡ་ད་ལྟ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཨ་ནི་ས་བཀྲ་དང་ཨ་ནི་ཁང་པའི་དབྱིབས་འདྲ་བོ་ག་འདྲ་ཡོད་མེད་གཙུག་ལག་ཁང་དགོན་པ་དེ་ཚོ་འོ་དེའི་མཚོན་བྱེད་སྐོར་ཅིག་ཕེབས་ཡོད། དེ་འདྲ་ཡིན་དུས་ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་དེའི་ཨ་ནི་བཟོ་ལྟ་དང་ཨ་ནི་དབྱིབས་དང་བཀོད་པ་ལ་སོགས་པ་གཅིག་པ་གཅིག་རྐྱང་ཡིན་པའི་གཙུག་ལག་ཁང་བརྒྱད་ཡོད་རེད་ཟེར་ཏེ་ད་ལྟ་ས་བཀྲའི་ནང་ལ་ཕེབས་པའི་ཨ་ནི་རྟ་བབས་ཅན་ཡོད་པའི་གཙུག་ལག་ཁང་བརྒྱད་པོ་དེ་རེད། དེ་མ་ཡིན་པའི་ཕ་རོལ་ངོས་དེ་ལ་ཡང་ཨ་ནི་གཙོ་བོ་གཙུག་ལག་ཁང་གཙོ་བོ་གསུམ་དང་ད་ཅི་པཎྜི་ཏ་བཞུགས་སའི་གཙུག་ལག་ཁང་ཟེར་ཏེ་གཞན་དག་ཕྱོགས་གསུམ་པོ་དེ་རེད། འོ་དེ་ཡིན་དུས་ད་གཙུག་ལག་ཁང་དེ་ཚོའི་ཕྱི་ནང་གི་བཀོད་པ་ཨ་ནི་ཕྱོགས་ཚང་མ་ལོ་ཨ་ནི་མཚུངས་པ་རེད་ཟེར་ཏེ་གཙུག་ལག་ཁང་བརྒྱད་པོ་དེ་ལ་ན་གཟིགས་པ་ཡིན་ན་རྣམ་པ་ཚོས་མཁྱེན་ཐུབ་པ་དེ་རེད། དེ་འདྲ་ཡིན་དུས་ད་ཁང་པའི་ཁང་ཀླད་དུ་ཆ་བཞག་པ་ནི་ཕན་ཚུན་ཕར་འབྲེལ་ཡོད་རེད། དེ་འདྲ་འབྲེལ་ཡོད་པ་ཡིན་ཙང་ཐོག་ཁ་ནས་བལྟས་པ་ཡིན་ན་ཡངས་ཤིང་རྒྱ་ཆེ་བ། དེ་འདྲ་ཡོད་པ། གཙུག་ལག་ཁང་གི་ཤར་སྒོ་ལ་ཡོད་པའི་ཨ་ནི་ལྷ་ཁང་ཁག་གསུམ་གྱི་ནང་ལོགས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གང་ལ་ཡང་ཨ་ནི་གཙུག་ལག་ཁང་ཁག་རིམ་པ་གསུམ་བར་ལ་སྟོང་པ་ཡོད་པ་དེ་རེད། འོ་དེ་ཚོའི་ནང་ལོགས་ལ་ཨ་ནི་སྟོན་པའི་སྐུ་བརྙན་བཞུགས་སྲོལ་ཡོད་རེད། འོ་ད་གཙུག་ལག་ཁང་གསུམ་པོ་དེའི་ནང་ལོགས་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་བཞུགས་སྲོལ་ཡོད་རེད་ཟེར་གི། ད་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་ཕྱིན་པའི་ཨ་ནི་རྗེས་ཤུལ་ལ་ལྷག་པའི་ད་ལྟ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ཁག་གཉིས་ཀྱི་དེ་ལ་ཡང་ད་ལྟ་སྐུ་པར་ཅིག་ཕུལ་ཡོད། འོ་དེ་རེད། དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྤྱི་ཡོངས་ཡང་ཐེངས་རེ་མར་བལྟས་པ་ཡིན་ན་ཨ་ནི་གཙུག་ལག་ཁང་གི་མདུན་དང་རྒྱབ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་སྐུ་བརྙན་ཨ་ནི་ཆེ་ཆུང་ཧ་ཅང་མང་པོ་ཅིག་གིས་ཨ་ནི་བཞེངས་བྱས་དེ་ཚོས་བསྐོར་ཡོད་པ་མཐོང་ཐུབ་ཀྱི་རེད། འོ་ད་སྐུ་བརྙན་དང་དེ་འདྲས་ཀྱི་མང་པོ་བསྐོར་ཡོད་པ་མཐོང་ཐུབ་ཀྱི་རེད་གསུངས་པ་ནང་བཞིན་ད་དེའི་མཚོན་བྱེད་དུ་སྐུ་བརྙན་དང་ཨ་ནི་མཆོད་རྟེན་ལ་སོགས་པ་མང་པོ་བཞེངས་ཡོད་པ་དེའི་སྐུ་པར་ཅིག་རྣམ་པ་ཚོ་ལ་ཕུལ་ཡོད། དེ་ཡིན་དུས་ད་གཙུག་ལག་ཁང་གི་ཨ་ནི་ནུབ་ཀྱི་ཕྱོགས་ད་ཡིག་ཆ་འགའ་ཤས་ནང་ལོགས་ལ་ལྷོ་ནུབ་ཟེར་འདུག་ད་ག་འདྲ་ལྷོ་ནུབ་དང་ནུབ་ཀྱི་ཕྱོགས་ལ་ཡང་ཨ་ནི་གཙུག་ལག་ཁང་གི་ད་ལྟ་ཕྱོགས་ཀྱི་ར་བ་ཟེར་མི་འདུག་ལྕགས་རི། ལྕགས་རི་ཕྱི་ལོགས་ལ་ཨ་ནི་ད་ལྟ་སྐུ་གདུང་མཆོད་རྟེན་ཆེ་ཆུང་ཨ་ནི་གྲངས་100ཚར་ལོངས་པ་ཟེར་ད་སྐུ་པར་ནང་ལ་ཡོད་པ་དེ་རེད། གྲངས་100དེ་འདྲ་ལོངས་པ་དང་ཨ་ནི་དེ་མ་ཡིན་པའི་ད་བྱིན་རླབས་ཅན་གྱི་ཨ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་ཧ་ཅང་གི་རྩ་ཆེན་པོའི་རིགས་དེ་ཚོ་ཨ་ནི་གྲངས་ཀྱིས་མི་ལོངས་ཡོད་རེད། དེ་འདྲ་ཡིན་དུས་ད་གཙུག་ལག་ཁང་གི་སྟེང་ལ་ཨ་ནི་གསེར་དང་དངུལ་ལ་སོགས་པ་རིན་པོ་ཆེའི་རིགས་ཧ་ཅང་གི་སྣ་ཁ་མང་པོས་དེ་འདྲས་ཀྱི་ཨ་ནི་སྐུ་གསུང་ཐུགས་རྟེན་དེ་ཚོ་ལ་ཨ་ནི་ང་ཚོ་ཕྲ་རྒྱན་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ད་ངོ་མཚར་ལྟ་ན་སྡུག་པ། དེ་འདྲ་གི་ཁྱད་ཆོས་ཡོད་པའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལྟ་བུ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕར་བཞག་ནས་ང་ཚོ་འཛམ་གླིང་འདི་ཟེར་ནས་མི་འདུག་ང་ཚོ་ད་སྲིད་པ་གསུམ་ས་འོག་ཀླུ་ཡི་འཇིག་རྟེན་ཨ་ནི་ས་སྟེང་མི་ཡི་འཇིག་རྟེན་ས་བླ། དེ་འདྲའི་ལྷ་ཡི་འཇིག་རྟེན་ལ་སོགས་པ་དེ་འདྲའི་ནང་ལོགས་ནས་ད་གང་ལྟར་ང་ཚོ་སྲིད་པ་འདི་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནང་བཞིན་གྱི་ཧ་ཅང་གི་ཨ་ནི་དཀོན་པོ་རེད། དེ་ནང་བཞིན་གྱི་ད་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དབྱིབས་དང་བཀོད་པ་ལ་སོགས་པ་ཨ་ནི་ལྷག་པར་དུ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ་ད་ང་ཚོ་བོད་པའི་ཡིག་ཆའི་ནང་ལ་ཆ་བཞག་པ་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ། དགེ་འདུན་ཆོས་འཕེལ་ལགས་1913ལོ་ལ་འཁྲུངས་ནས་1951ལོ་ལ་དགོངས་པ་རྫོགས་པ་རེད། ད་གཏམ་རྒྱུད་གསེར་ཐང་མ་དེ་ད་ལྟ་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་90ཐམ་པའི་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་333ནང་ལོགས་ལ་འདི་འདུག་ད་དགོན་པའི་ཨ་ནི་ཕྱི་ལོགས་དེ་ཚོ་ཚང་མ་ལོ་ས་ཕག་གི་ཨ་ནི་ར་བས་བསྐོར་ཨ་ནི་སྒོ་ཆེན་པོ་གཅིག་ཡོད་རེད། འོ་དེ་འདྲས་ཀྱི་བསྐོར་ཡོད་རེད། དེ་ནི་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཨ་ནི་བརྒྱད་པོ་དེ་གཅིག་ནས་གཅིག་ལ་བརྒྱུད་དེ་ཨ་ནི་འགྲོ་ཐུབ་ཀྱི་རེད། ད་འདི་གོང་ལ་སྐུ་པར་ཕུལ་ཡོད་རེད། ས་བཀྲ་ཕུལ་ཡོད་རེད། གཙུག་ལག་ཁང་གཙོ་བོ་བརྒྱད་མར་བང་རིམ་བྱས་ཏེ་ཡོད་པ་དེ། འོ་ད་དེ་ཚོ་ཕར་ད་ཅི་ང་ཚོ་ཁང་པའི་ཐོག་ཁར་སོགས་པ་ཁང་ཀླད་དེ་ཚོ་འབྲེལ་ཡོད་པ་ནང་བཞིན། འོ་དེ་འདྲས་ཀྱི་ད་གཅིག་ནས་གཅིག་ལ་ཡ་ཨ་ནི་བརྒྱུད་ནས་ཕྱིན་པ་ཡིན་ནའི་འོ་ད་འགྲོ་ཐུབ་པའི་ནང་ཁུལ་འོ་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད། དེ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དབུས་ལ་ཡང་ད་ལྟ་གཙང་ཁང་དེ་ཚོའི་རྩེ་མོ་དེ་ཚོ་དཔེ་དེ་ནམ་མཁའ་ལ་ཡང་སྙེག་པ་ནང་བཞིན་ཡོད་པ། ཨ་ནི་སྤྲིན་པའི་ཡས་སྒང་ལ་ཕྱིན་ནས་མར་བལྟས་པ་ཡིན་པ་ཡིན་ན་ཨ་ནི་སྤྲིན་པའི་འོག་ལ་ཕར་ཅིག་སླེབས་པ་ནང་བཞིན་གྱི་ཁྱད་ཆོས་ཡོད་པ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་མཐོ་པོ་ཡོད་པའི་གསུངས་ཡོད་རེད། དེ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལྷག་མ་ལྷག་པའི།